ལྷ་མོ་སྐྱབས་ནི་མཚོ་སྔོན་པོའི་ལྷོ་ཕྱོགས་འབའ་མང་རའི་ཀླུ་ཚང་དུ་སྐྱེས། 2002་ལོ་སྟེ་རང་ལོ་5འི་སྟེང་བོད་ནས་རྒྱ་གར་དུ་འབྱོར་རྗེས། སི་ཅ་བོད་ཁྱིམ་ནས་འཛིན་རིམ་10པ་དང་། སྦེལ་ཀོབ་བོད་ཁྱིམ་ནས་འཛིན་རིམ་12སློབ་མཐར་ཕྱིན། 2020ལོ་ནས་2021ལོའི་བར། སྦང་ལོར་བོད་ཁྱིམ་སྡོད་ཁང་གི་འགན་བདག་དང་ལོ་འཁོར་གྱི་སློབ་ཕྲུག་རྩེ་ཕུད་ཀྱི་གྲས་སུ་ཚུད། རིམ་བཞིན་རྒྱ་གར་ལྷོ་ཕྱོགས་སྦང་ལོར། ཇན་ཡུ་ནི་ཝར་སི་ཊི། ཉེས་ཅན་ཁྲིམས་བཤད་ཚན་རིག་སློབ་ཆེན་དུ་ཉེ་བའི་གཙུག་ལག་རབ་འབྱམས་པ། ཁི་ར་ཡེ་སི་ཁྲི་ཡུ་ནི་ཝར་སི་ཊི་སློབ་ཆེན་ནས་སློབ་ཚན་དེ་གའི་ཐོག་གཙུག་ལག་རབ་འབྱམས་པ་ཁུར་བླངས། དེ་རྗེས་རྒྱ་གར་ལྷོ་ཕྱོགས་ཀེ་ར་ལའི་རྒྱལ་ས་ཁྲི་ཝན་སྒྲོམ་ནང་གི་ཨན་ཧྥི་ནི་ཁྲེ་ཁོ་ལེ་ཇི། ཤེས་ཡོན་སློབ་གསོ་མཐོ་རིམ་སློབ་གྲྭའི་ནང་དགེ་རྒན་གནང་། ད་ལྟ་སྦང་ལོར་དུ་ཨན་ཝེ་ཇི། ཉེས་ཅན་རྩད་གཅོད་དང་ཁྲིམས་བཤད་ཚན་རིག་སློབ་གྲྭ་ཆེན་མོར་དགེ་རྒན་གནང་མུས་ཡིན་ལ། རྒྱ་གར་གྱི་ཤི་ཧྥུ་ཧྥ་རན་སི་ཁི་ཚོགས་པ་དེའི་སློབ་སྟོན་མི་སྣ་གི་གྲས་ཀྱང་ཡིན། དེ་བཞིན་དུ་ལས་ཞོར་དུ་2001ལོ་ནས་2025ལོར་ས་གནས་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ཚོགས་མིའི་ལས་འགན་འཁུར་བ་དང་། 2022ལོ་ནས་དབུ་མའི་ལམ་མི་མང་ལས་འགུལ་ཁང་གི་དབུས་རྒྱུན་ལོ་གསུམ་བྱས་རིང་། 2023ལོར་སྦེང་ལོར་ས་གནས་དབུ་མའི་ལམ་མི་མང་ལས་འགུལ་ཁང་ཐོག་མར་གསར་འཛུགས་བྱས། 2025ལོར་སླར་ཡང་དབུ་མའི་ལམ་གྱི་རྒྱུན་ལས་སུ་འདེམས་ཐོན་བྱུང་། དེ་བཞིན་གོ་སྐབས་ནམ་ཡོད་ལ་རྒྱ་གར་མཐོ་སློབ་ཁག་ཏུ་བོད་དོན་དྲིལ་བསྒྲགས་ཀྱིས་རྒྱ་གར་གཞོན་སྐྱེས་ཁྲོད་བོད་དོན་གོ་རྟོགས་ཡོང་ཐབས་ལ་འབད་བརྩོན་དང་། ཡུ་ཊུབ་དྲ་ལམ་བརྒྱུད་ནས་སྤྱི་ཚོགས་ལོ་རྒྱུས་དང་དམངས་གཙོའི་ཁེ་དབང་། བོད་དོན་འཐབ་རྩོད་སོགས་ཀྱི་ཐད་དབྱེ་ཞིབ་གཏམ་གླེང་སྤེལ་ཏེ། བོད་རིགས་གཞོན་སྐྱེས་རྣམས་ལ་བོད་དོན་གོ་རྟོགས་ཡོང་ཐབས་ལ་འབད་བརྩོན་ཞུ་བཞིན་ཡོད།